གསར་སྒོ་འབྱེད་ལབ་ཡག་གི་དེབ་ཅིག་ཡོད་བ། ཞོགས་དུང་ལགས་ཀྱིས་བརྩམས་ཡག་གི་དེབ་ཅིག་ཡོད་བ། དེ་གི་ནང་ལ་དེ་འདྲ་ཅིག་བཀོད་འདུག་བ། གལ་སྲིད་ཅིག་བོད་པ་དང་ད་མི་རིགས་གཞན་དག་དེ་འདྲ་ནང་ན་ཅིག་མི་ཡག་ཤོས་ཡག་ཤོས་དེ་འདྲ་ཅིག་ཡར་ཐོན་ཡག་གི་སྒང་ལ་ཡང་ལམ་སང་མགོ་མནན་བཞག་ག་བསད་བཞག་ག་ཟིན་བཞག་ག་དེ་འདྲ་བྱ་གི་འདུག་ཟེར་ནས། ད་དེ་བཞིན་དུ་ཡང་ཅིག་བོད་ཀྱི་ནང་དུ་ཡང་ཅིག་ས་ཆ་ཅིག་ཡག་པོ་ད་ཅིག་དཔལ་འབྱོར་གྱི་སྒང་ནས་ཡར་ཡག་ནས་ཡག་རུ་འགྲོ་བའི་སྒང་ལ་ཡང་མར་མནན་གི་འདུག་བཀག་གི་འདུག་ཟེར་ནས། དེ་ཚོ་ཚང་མ་ད་རྒྱ་ནག་གི་འཆར་གཞི་དང་རྩ་འཛུགས་ད་དམིགས་ཡུལ་ཡོད་པའི་སྲིད་ཇུས་ཅིག་རེད་ཟེར་ནས། རྒྱ་ནག་གི་སྲིད་ཇུས་ཅིག་རེད་ཟེར་ནས་བཀོད་འདུག་ཨ། ལའོ་ལའོ། དེ་ཚོ་ཅིག་རྒྱ་ནག་གི་འཆར་གཞི་ཡོད་པའི་སྲིད་ཇུས་ཅིག་རེད་པས། ལའོ། ཇི་ལྟར་ད་ངེད་ཀྱིས་ཇི་ལྟར་བསམ་བློ་བཏང་སྟངས་འདྲ་བོ་ཞིག་བྱས་པ་ཡིན་ན། ད་ག་འདྲ་ཞུ་དགོས་རེད། རྒྱ་ནག་གཞུང་གིས་ད་ལྟ་ད་རྩོམ་པ་པོ་རེད། ད་ང་རང་ཚོ་བོད་ནང་ལོགས་ལ་ཡ་སྤྱིར་བཏང་གི་ད་ཁོར་ཡུག་སྲུང་སྐྱོབ་གནང་མཁན་རེད། ཚང་མ་འདྲ་ཞིག་འཛིན་བཟུང་བྱེད་དུས་ཙམ་པ། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་ཅིག་ཞེད་སྣང་ཅིག་འོག་ལ་བསྡད་ཡོད་རེད། བསམ་བློ་ཅིག་ཕྱོགས་གཞན་པ་ཅིག་བལྟས་ཡོང་དུས་ཙམ་པ། ང་རང་ཚོ་བོད་པ་ཚོ་ཅིག་དཀའ་ངལ་ཞེ་པོ་ཅིག་ཆེན་པོ་འོག་ལ་བསྡད་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་གི་ད་ག་རང་ལ་ཡ་རྒྱ་ནག་གཞུང་ཁོ་རང་ཚོའི་དམིགས་བསལ་གྱི་ད་ལྟ་འགོ་ཁྲིད་ཚོ་རེད། སྲིད་ཇུས་བཟོ་མཁན་ཚོ་རེད། ད་ཁོ་རང་ཚོ་ལ་ཡ་ཅིག་མགོ་ར་ཅིག་འབོད་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ། བྱས་ཙང་ད་ལྟའི་སྐབས་དེ་ལ་ཡང་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཞོགས་དུང་ཁོ་རང་གི་དེབ་དེ། སྤྱིར་བཏང་གི་དེབ་དེ་ཁོ་རང་གི་བཀྲམ་པ་ཉི་མའི་ཁོ་ར་ལ་ཡ་1000་ཞིག་དང་པོ་ཉིད་བཟོས་གནང་ཡོད་ཟེར། 1000་དེ་འདྲ་ཞིག་ཁྱབ་བསྒྲགས་ལམ་སང་ཁོ་ར་བྲིས་ཡོད་ཟེར། ད་མི་མང་ནང་ལོགས་ལམ་སང་ཁོ་ར་ཁྱབ་ནས། བྱས་ཙང་འདི་ཀློག་གནང་མཁན་མང་པོ་ཅིག་གིས་ཞོགས་དུང་གི་བསམ་བློ་འཁྱེར་སྟངས་རེད། འདི་ནང་བཞིན་འདྲ་ཅིག་བསམ་བློ་གསར་པ་ལབ་དགོས་རེད། ག་འདྲ་ཞུ་དགོས་རེད། འདི་འདྲ་ཅིག་མང་རུ་མང་རུ་འཕེལ་འགྲོ་ཡས་ཀྱི་སྤྱིར་བཏང་གི་བསམ་བློ་འདི་རེད། ང་རང་ཚོའི་གི་འཐབ་རྩོད་ནང་ལོགས་ལ་བསམ་བློ་འདི་གའི་དྲངས་ཏེ། དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད་དེ། ཡིན་ནའི་གི་བསམ་བློ་འདིའི་དྲངས་ཏེ་ང་ཚོས་གི་འཕེལ་དགོས་རེད། འཐབ་རྩོད་ཅིག་ངོ་བོ་ནས་སྐད་བཤད་པ་ཡིན་ན། བྱས་ཙང་ང་རང་ཚོའི་གཉའ་གནོན་བཤུ་གཞོག་བྱེད་ཀྱི་ལུང་པ་གཅིག་གི་ག་ཚོད་ཀྱི་འདི་རྟག་པ་མ་རེད། ང་ཚོ་ཆོས་ཐོག་ནས་བཤད་པ་ཡིན་ནའི་རེད། རེད་བ། ཆོས་ཐོག་ནས་བཤད་པ་ཡིན་ན་རྟག་པ་མ་རེད། འདི་རྒྱུན་དུ་ནས་འདི་ཅིག་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། རེད་བ། ལུང་པ་ག་པར་ཡིན་ནའི་ང་ཚོས་ཅིག་འཐབ་རྩོད་ལ་ང་ཚོས་ཅིག་དོ་སྣང་བྱས་ཡོང་དུས་ཙམ་པ། གཉའ་གནོན་བཤུ་གཞོག་བྱེད་དུས་ཙམ་པ། གཞུང་ཟིན་མཁན་འདི་རེད། གཉའ་གནོན་བཤུ་གཞོག་བྱེད་མཁན་འདི་ཁོ་འུ་ཐུག་ནས་ཁོས་ཀྱི་ད་མེ་མདའ་ལ་སོགས་པ་རེད་བ། སྲོག་ཐོག་བཏང་ཡ་ལ་སོགས་པ་རེད། བཙོན་ཁང་ནང་བླུག་ཡ་སོགས་པ། ད་འདི་གའི་དྲངས་འདི་གཞུང་འདི་ལ་ད་བསམ་བློ་གཞན་པ་འཁྱེར་མེད་དུས་སུ་འུ་ཐུག་དུས་ཙམ་པ་ཅིག་ཁོ་རང་ཚོའི་གི་ད་སྲིད་ཇུས་འདི་གའི་ཟིན་གྱི་ཡོད་རེད། བྱས་ཙང་ང་རང་ཚོའི་གི་ད་འདོད་ཀྱི་མུ་མཐུད་ནས་ཅིག་རེད། སྤྱིར་བཏང་བསམ་བློ་ཅིག་གསར་པ་འདྲ་ཅིག་འཁྱེར་ནས་ང་རང་ཚོའི་གི་ཅིག་བོད་ནང་ལོགས་ཕྱག་ལས་གནང་མཁན་འདི་གའི་རེད། ཅིག་བསམ་བློ་གསར་པ་ཅིག་འཁྱེར་ནས་ག་འདྲས་ཅིག་ལས་འགུལ་འདི་འགྱུར་བ་བཏང་དགོས་ཀྱི་འདུག་རེད་བ། འཐབ་རྩོད་ཀྱི་ཐག་ཉེ་རུ་ག་འདྲས་བཏང་དགོས་ཀྱི་འདུག་འདི་འདྲ་ཅིག་ང་རང་ཚོ་ཚང་མས་ཀྱི་བསམ་བློ་བཏང་བ་ཡིན་ན་ཏན་ཏན་དུས་ཚོད་ཅིག་མགྱོགས་པོ་ཤར་ས་རེད་བསམ་ནས། ང་འདི་ག་དུས་ནས་གདེང་ཚོད་རེད། སྤོབས་པ་རེད། ག་དུས་ནས་སླེབས་ཡོང་གི་འདུག་ལགས། ལགས་སོ། ཨ་ནི་དགེ་བཤེས་ལགས། ད་དུས་ཚོད་མང་པོ་ཞིག་མི་འདུག་ད་ད་ལྟ་གོང་ལ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་གསུངས་སོང་། ད་ཕྱི་ལོགས་ནས་ལས་འགུལ་མང་པོ་ཅིག་བརྩམས་བྱས་གནོན་ཤུགས་སྤྲད་པའི་རྐྱེན་གྱིས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ཡིན་ན་སྲོག་ཐོག་དེའི་ཁྲིམས་ཆད་དེ་བཀག་ཐུབ་བྱུང་བ་རེད་བསམ་སོང་། ཡིན་ནའི་ད་ཁོ་རང་གློད་གྲོལ་བྱུང་ཡོད་མ་རེད་ལབ་ནས། བོད་ནང་ལོགས་ལ་སྲིད་དོན་བཙོན་པ་ད་གྲངས་ལས་འདས་པ་ཡོད་རེད། ཁོང་ཚོ་གློད་གྲོལ་ཡོང་ཡག་ལ་ཕྱི་ལོགས་ནས་ད་ལས་འགུལ་དེ་བས་ཤུགས་ཆེ་བ་སྤེལ་དགོས་ཡག་ལ་ཡ། དགེ་བཤེས་ལགས་ལ་ཡང་བོད་ནང་ལོགས་ཀྱི་ཕ་ཡུལ་ནས་གནས་ཚུལ་གསན་པ་ཡིན་ན་འདྲ། ནང་མི་ཚོའི་རེ་བ་ཡིན་ན་འདྲ། ག་རེ་གསུང་ཡག་ཡིན་ན། ག་རེ་ཟེར་གྱི་འདུག་ཁོང་ཚོས། ཨོ་ད་ག་རེད། ཨ་ནི་བོད་རང་བཙན་འཐབ་རྩོད་ལས་འགུལ་ཚོགས་པ་གིས་ཨ་ནི་ད་ལྟ་བར་དུ་དེ་དཀའ་ལས་བརྒྱབ་ནས་ཀྱི་རིན་པོ་ཆེ་གི་ཐོག་ལ་ཕྱག་ལས་ཞུ་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཡ་དང་། ཨ་ནི་མ་འོངས་པ་ལ་མུ་མཐུད་ནས་དེ་རིན་པོ་ཆེ་གློད་གྲོལ་མ་ཐོབ་ཀྱི་བར་དུ་ཨ་ནི་ཕྱག་ལས་མུ་མཐུད་ནས་གནང་རོགས་བྱོས་ཟེར་གྱི་འབོད་སྐུལ་ཞུ་ཡ་ཡིན། དེ་མ་ཟད་ཨ་ནི་ད་ལྟ་བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ག་ཡི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཐུབ་ཡ་གི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ཡིན་ན་བོད་ནང་མི་མང་མང་ཆེ་བ་ཅིག་གིས་རྒྱ་མིའི་མེ་མདའ་ཁ་ལ་བསྡད་ཡོད་རེད། ལས་འགུལ་འདི་སྤེལ་སྟངས་ནས་སྤེལ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་འདི་ཚོ་ཕྱི་ལོགས་རང་དབང་ལུང་པ་ནས་ཡོད་མཁན་གྱི་མི་ཚང་མ་གིས་ད་རྒྱ་ནག་གི་དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནུས་ཤུགས་ཤིག་བཏོན་ནས་གི་ཨ་ནི་བོད་མི་མང་གི་རེ་འདུན་དེ་སྐོང་ཐུབ་ཡ་ཅིག་གི་ཨ་ནི་ཚང་མས་གི་རྒྱབ་སྐྱོར་དང་རོགས་རམ་གནང་རོགས་བྱོས་ཟེར་འབོད་སྐུལ་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ད་རིང་འདིར་ང་ཚོར་བཀའ་མོལ་གནང་མཁན་བཞུགས་སྒར་རྡ་རམ་ས་ལ་ནས་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་ས་གནས་འགན་འཛིན་བསྟན་འཛིན་ཆོས་དབྱིངས་ལགས་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ནས་འབྲས་སྤུངས་སྒོ་མང་གི་དགེ་བཤེས་འཇམ་དབྱངས་ཉི་མ་ལགས་གཉིས་ཀར་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་མགྲོན་གཉིས་ཀར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་དུ་དུས་རབས་20་པའི་འགོ་སྟོད་དུ་བྱུང་བའི་ནང་མ་སྟོད་གཞས་ལ་མཁས་པ་ཨ་ཇོ་རྣམ་རྒྱལ་ལགས་ཀྱི་ལོ་རྒྱུས་དང་ནང་མའི་འཕེལ་རིམ་གྱི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་ལགས།